དེ་རིང་ང་ཚོ་ཡིན་དེ་ལ་ནི་ལས་ཀ་བཟང་པོ་ཅིག་བྱས་ཡ་ར། ནི་ལས་ཀ་བཟང་པོ་དེ་ག་རེ་ལབ་ན། ད་ལྟ་ཨ་རི་ལ་བཞུགས་པའི་ཨ་ཅག་ཅིག་གིས་ནི་ང་ཚོ་གཉིས་ལ། ཇུས། ཨ་ལུ་པུ་རི། ལ་ཌུ། ཕི་རི་ཡ་ར་རེ། ཆུ་དང་ཇུས་ག་རེ་མཆོད་མཆོད་ཡོད་རེད་ཡ། དེ་ལ་པུ་རི། ཇུས། ཨ་ནི་ཆུ། ལ་ཌུ། ཨོ་དེ་ད་ལ་ཌུ་ཆོ་ག་ཕེར་ན་དེ་ཨ་མ་ལ། ཏིག་ལེ་འགོ་ནས། ད་སོ་རྨོ་མོ་ལ་ལ་ཌུ་མཆོད་རོགས་གནང་། ཡང་སྐད་ཅིག་ལེན་ད། ད་དེ་རིང་ཕུཊ་བོལ་ལྟ་འོར་ད་ལྟད་མོ་ཆེན་པོ་ཡོད་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་ཡིན་དེ་ལ་ཉིན་མཐའ་མ་དེ་ཆགས་ཡོད་ར། ཨ་ནི་ཞོར་ལ་ནི་ཇི་སེམ་གྱི་དེ་རིང་ཉིན་མཐའ་མ་དེ་ཕའི་ནལ་ཆགས་ཡོད་ར། ཨེ་འདྲ་སོང་ཙང་དེ་རིང་ང་ཚོ་ཡིན་དེ་ལ་ནི་ལས་ཀ་བཟང་པོ་ཅིག་བྱས་ཡ་ར། ནི་ལས་ཀ་བཟང་པོ་དེ་ག་རེ་ལབ་ན། ད་ལྟ་ཨ་རི་ལ་བཞུགས་པའི་ཨ་ཅག་ཅིག་གིས་ནི་ང་ཚོ་གཉིས་ལ་སྒོར་མོ་30000་གི་ཡ་དེ་ལ་ནི་ཆུ། ཇུས། ཨ་ནི་ལ་ཌུ། ཨ་ནི་ཨ་ལུ་པུ་རི། སྦྱིན་པ་བཏང་ཤོག་རེ་ཅེས་ལབ་ཟེར་ར། ག་རེ་བྱས་ནས་སྦྱིན་པ་བཏང་ཤོག་ལབ་ན། དེ་རིང་བོད་ཟླ་4་པའི་ཚེས་པ་15་ར་དེ་བྱས་ནས་ནི་སྦྱིན་པ་བཏང་ཤོག་རེ་ཅེས་ལབ་ཟེར། ད་དེ་ལ་སུ་ཡོང་ན་ཡ་སྤུ་གུ་ཊི་སི་ཝི་སྤུ་གུ་དང་མི་མང་སུ་ཡོང་ན་སྤྲད་བྱ་རོགས་ཅེས་ལབ་ཟེར་ར། ཨ་ནི་ག་རེ་ཆེད་དུ་ཡིན་ལབ་ན། མོ་རང་གི་སྤུ་གུ་བསྟན་འཛིན་དབྱངས་སྐྱིད་ཀྱི་བར་ཐ་ཌེ་ལབ་ཟེར་ར། དེ་རིང་ཚང་མ་གིས་ཝིཤ་བྱས་བྱ་རོགས་ཅེས་ར། ཨ་ནི་དེ་འདྲ་སོང་ཙང་ཚར་དང་པོ་ཇི་སེམ་ནང་ལ་ཡ་ཨ་ནི་སྒོར་མོ་30000་བ་ཇེཊ་དེ་འདྲ་ཆེན་པོ་གིས་ནི་མི་མང་དེ་ཚོ་ལ་ནི་སྦྱིན་པ་ཅིག་བཏང་གི་ཡོད་ར། རེད་རེད། དེ་འདྲ་འགྲོ་བཏང་ཡོད་ཀྱི་མ་རེད། ད་དེ་ལ་ཡ་ཚར་དང་པོ་ཆགས་ཡོད་ར། ཨ་ནི་དེ་འདྲ་སོང་ཙང་ཨ་ཅག་མོ་རང་ལ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། མི་མང་དེ་ཚོ་ལ་ནི་ཁ་སྐམ་གི་ཡོད་ར། ཆུ་དང་ནི་དེ་འདྲ་ཡ། མཉམ་དུ་ནི་ཚེས་པ་15་ར་ནི་མོ་རང་དགེ་བ་བསགས་འགྲོ་ར། རེད་རེད། དེ་འདྲ་སོང་ཙང་ནི་ང་ཚོ་གཉིས་ལ་ཞོར་ལ་ནི་བྱ་བ་བཟང་པོ་ཅིག་བྱས་ར་ཟེར་ར། གོ་སྐབས་ཅིག་རག་ཟེར་ར། ཨ་ནི་དེ་འདྲ་སོང་ཙང་དཔེ་དགའ་བོ་བྱུང་ཟེར་ར། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད་ར། འདི་ཚེ་རིང་འདི་འདི། རེད་རེད། ཨ་ཅིག་ལ་ད་དེ་རིང་། ཨ་ནི་དེ་ཨ་རི་ཡོད་རྒྱུ། ཨ་རི་ལ་ཡོད་རྒྱུ་དེ་གི་བུ་མོ་རེད་དོ། བུ་མོ་བསྟན་འཛིན་དབྱངས་སྐྱིད་ར། རེད་རེད། ཨོ་མོ་གི་བར་ཐ་ཌེ་རེད་ད། དེ་རིང་ས་ག་ཟླའི་ཚེས་པ་15་ལ་ཏག་ཏག་འཁེལ་འདུག་དོ། མོ་རང་བར་ཐ་ཌེ་ལ་ཅིག་ཝིཤ་ཅིག་བྱེད་ད། ཁྱེད་རང་གི་མོ་རང་བར་ཐ་ཌེ་ལ་ག་རེ་ལབ་ཟེར་ན། བུ་མོ་བསྟན་འཛིན་དབྱངས་སྐྱིད་ནི་དེ་རིང་བར་ཐ་ཌེ་ར། བར་ཐ་ཌེ་ལ་ནི་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བ་ཤོག་ནི། ད་གལ་སྲིད་དཔེར་ན་སློབ་གྲྭ་འདྲ་བོ་འགྲོ་བས་ན་ནི་སློབ་སྦྱོང་ལ་འབད་བརྩོན་མང་ཙམ་གནང་རོགས་གནང་ལབ། རེད་རེད་རེད། ཡ་ཡ། ད་ང་ཚོ་ད་ལྟ་དེ་ལ་ག་རེ་སྒུག་སྡོད་ལབ་ན། ཨིས་ཀོ། ཨོ་ཁེ། ད་ད་ལྟ་ང་ཚོ་དེ་ལ་ད་ལྟ་ཇུས་དང་ཆུ་ཕར་ལ་མངགས་ཤོག་ར། འོ་འདི་སྒུག་སྡོད་ཡོད་ར། ད་ཆུ་ཚོད་11་ད་སླེབས་ཡིན་ལབ་ཟེར་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་འདི་སྒུག་སྡོད་ཡོད། ཨ་ནི་པུ་རི་དང་ཨ་ལུ་དེ་ཚོ་ཨ་ནི་རྗེས་ལ་པེག་བྱས་ཚང་མ་ཡ། ཨ་ནི་མི་མང་དེ་ཚོ་ད་མེ་སི་ད་ག་སླེབས་ར། ཨ་ནི་དེ་དུས་ཚང་མ་སྦྱིན་པ་བཏང་ཡ་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཨ་ཅག་མོ་རང་ལ་ཡང་བསྐྱར་མགོ་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཚང་མ་ཚབ་ཞུས་ནས་ཡ། ཨ་ནི་རྡ་རམ་ས་ལ་མི་མང་ཨ་ནི་ཚང་མ་ཆུ་དང་ཨ་ནི་ཇུས་ཆེ་བ་ཕེབས་རོགས་གནང་ལབ་ཡ་ར། ཡ་ཡ། ཨ་ནི་བརྙན་ཐུང་ཏིང་ཏིང་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། དེ་རིང་ཚེས་པ་15་ས་ག་ཟླ་བ་ལ་དགེ་བ་མང་བསགས་རོགས་བྱེད་ལབ་ཡ་ར། ཚང་མ་ར། ཨེ་མ་རེད་ར། ཡ་ཡ། ཏིང་ཏིང་བྱེད་དགོས། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ། ཅ་ལག་ལས་ཏེ། འདི་ནང་བླུགས་ཡོད་རེད་ད། འདི། ཆུ། ཆུ་དང་ཇུས། ཆུ་དང་ཇུས། ठीक है, आ जाओ, आ जाओ। आ जाओ, आ जाओ। आ जाओ, आ जाओ भाई। बस, बस, बस। ཨོ་ཁེ། ད་དེ་ལ་པུ་རི་པེ་ཀེཊ། པུ་རི་པི་ལེཊ་50་ཡོད་རེད། མཉམ་དུ་དེ་ལ་རེ་ཨ་ལུ་པི་ལེཊ་50། ཨ་ནི་དེ་ལ་ཆུ། དེ་ཇུས་ཁོང་ཚོ་མངགས་ཡོད་རེད་ད། ཆུ་དང་ཇུས་སླེབས་ས། པེ་ཀིང་བྱ། དེ་ཆུ། ཚང་མ་དེ་ལ་ཡོད་རེད་དེ། ད་སྤྲད་ཡ་རེད་ད། དེ་ཚང་མ་ལ་ཡོད་རེད། ཆུ་དེ་ལ་ཡོད་རེད། དེ་ཉི་མ་ཚ་བོ་ད། ཚང་མ་ཆུ་ཡག་པོ་འཐུང་ས་རེད་བསམ་གྱི་འདུག་ཡ། གནམ་གཤིས་དཔེ་ཚ་བོ་དེ་ཡ། དེ་རིང་ཇུས། དེའི་རྗེས་ལ་དེ་ལ་ལ་ཌུ་སྟོན་དགོས་ར། དེ་ལ་ཨ་ལུ་པུ་རི་པེག་བྱེད་དེ་ཡོད་རེད་ད། ཡ་ཡ། སྟོན་གྱི་སྟོན་གྱི་ཆོག་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར། ཡོད་ར། ཚེ་རིང་། དེ་རིང་རེད་རེད། ཚེས་པ་15་ལ། ཨོ་ཁེ། ཨོ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གཉིས་པུ་རི་པེག་བྱེད་དེ་ར། པུ་རི་དང་སུ་ཝེན། ཨ་ནི་དེ་ཚང་མ་པེག་བྱས་ཚར་ཡིན་ར། དེ་པེ་ཀིང་བྱས་ཚར་ཡིན། ད་སྤྲད་ཆོག་ཆོག་ཡོད་རེད་ཡ། དེ་ལ་པུ་རི་པེག་བྱས་ཡོད་རེད། པུ་རི་པི་ལེཊ་གཅིག་ཨ་ལུ་ལུས་ཡོད་རེད་ར། མཉམ་དུ་སུ་ཝེན་ཡོད་རེད། པུ་རི་གཅིག་དང་སུ་ཝེན་སྤྲད་ར། དེ་རྗེས་ལ་ཇུས་གཅིག་སྤྲད་ར། དེ་ཆུ་གཅིག་སྤྲད་རེད། ལ་ཌུ་ཡོད་རེད། དེ་ལ་ཌུ་ཁ་ཕྱེ་ད་ཚེ་རིང་ལ། ལ་ཌུ་དེ་ཁ་ཕྱེ་ད། དེ་འདི་གང་ཚ་ཆུ་རེད་ཡ། མི་ག་ཚོད་སླེབས་ན་ཡ་ཆུ་སྤྲད་ཡོད་རེད་ད་དེ་རིང་། དེ། ཆུ་ཡོད་རེད་དེ་ལ། ཨ་ཕ་ན་དེ། ལ་ཌུ་དེ་ཡོད་རེད་ལ། ཨ་ནི་བུ་མོ་བསྟན་འཛིན་དབྱངས་སྐྱིད་ཀྱི་བར་ཌེ་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ར། རེད་རེད། དེ། ད་དེ་ཚོ་ཚང་མ་ད་ལྟ། རྗེས་སེམས་ལྟད་མོ་ལྟ་མཁན་ད་ནི་སྤུ་གུ་ཡོད་ར། ཏི་སི་ཡུ་སྤུ་གུ་དེ་ཚོ་དེ་ཡང་སླེབས་ན་ཚང་མ་ལ་སྤྲད་ཡ་རེད་ཡ། ཚང་མ་ཧྥི་རི་རེད་ད་ར། རིན་མེད་རེད། ཨ་ནི་དེ་རིང་ཚེས་པ་15་ལ་ཨ་ཅག་མོ་རང་གིས་སྦྱིན་པ་བཏང་རེད། ཐུགས་རྗེ་གནང་ལབ་ཡ་ར་དམིགས་བསལ་གྱི་ཡ། ད་ང་ཚོ་ད་ལེ་ལེ་ཕྱིན་བསྡད་ཡ་ར། ཨ་ནི་ཁོ་རང་ལྟད་མོ་ལྟ་མཁན་དེ་ཚོ་ཡར་སླེབས་ར་ཨ་ནི་སྤྲད་ཡ་རེད་ཡ། ཡ་ཡ་ཨ་ནི། བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས་ར། དེ་རིང་ང་ཚོ་གཉིས་ཚེས་པ་15་ལ་ལས་ཀ་བཟང་པོ་ཅིག་བྱས་ར་ཟེར་ར། གོ་སྐབས་རག་སོང་། ཨ་ཅག་མོ་རང་ཐུགས་རྗེ་གནང་ལབ་ཡ་ར། རེད་མ་རེད། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཚེས་པ་15་ལ་དགེ་བ་མང་བསགས་རོགས་བྱེད་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། ད་ཆུ་ཚོད་12་ཟིན་འགྲོ་དེ་ར། དེ་ལ་ལ་ཌུ་དེ་ཚོ་དེ་ལ་བཞག་ཤོད་ར། འདི་ལ་ཆུ་སྦྱིན་པ་བཏང་ཡ། སློབ་གྲྭ་སྤུ་གུ་ཆུང་ཆུང་དེ་ཚོ་སླེབས་སོང་ར་དེ། སློབ་གྲྭ་སྤུ་གུ་ཆུང་ཆུང་དེ་ཚོ་སླེབས་སོང་ཉིན། ཁོང་ཚོ་ལ་སྤྲད་དགོས་རེད་ཡ། ལ་ཌུ་དགའ་བོ་ཡོད། ཨོ། ཡ་ལ་ཌུ། ཨ་བུ་ག་ག། ཡ་ལ་ཌུ་ཁྱེར། ལ་ཌུ་ཁྱེར། ཞིམ་པོ་ཞིམ་པོ། ལགས་སོ་ལ་ཌུ་ལེན། ཨོ་ཡ། ཨ་ཤོག། ཨ་ཉུ། ལ་ཌུ་ཁྱེར། ལ་ཌུ་གཅིག་གཅིག་གིས་མང་པོ་ཁྱེར། གཉིས་ཁྱེར་གཉིས། གཉིས་ཁྱེར་ལོ། ཚང་མ་ཁྱེར་མ་ལོ། ཡ་ལ་ཌུ་ཁྱེར། ཇུས་དགོས་ཇུས། ཇུས་དགོས། ཇུས་སྤྲད་ཚེ། ཡ་ཡ། ཏིང་ཏིང་ཆོ། སློབ་གྲྭ་སྤུ་གུ་སྤྲད་པ་བྱུང་། ལེ་སློབ་གྲྭ་སྤུ་གུ། ཨོ་ཁེ་དེ་ལ་ཌུ། ལ་ཌུ། ཆུ། ཨོ་ཡ། ལེ་ལ། ད་མི་དེ་ཡར་སླེབས་དུས་ད། དེ། དེ་ནི་མི། ད་ང་ཚོ་ཇུས་དང་ཆུ་དང་ཚང་མ་སྤྲད་དེ་ཡོད་ད། དེ་རིང་ཨ་ནི་སྦྱིན་པའི་བདག་པོ་ཁོ་རང་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། དེ་ཆུ་དང་ལ་ཌུ། མི་མང་ཚོ་ཡར་ལྟད་མོ་ལྟ་ག་སླེབས་དུས་ཡ། སྤྲད་ཡ་རེད། ཏིང་ཏིང་བྱེད་དགོས། ཨོ་ཁེ་ད་དེ་ལ་ཌུ་བཞག་ཡོད་ད་དེ་ལ། ཨ་ནི་མི་སླེབས་ཡོང་གི་འདུག་ར་ད་ལྟད་མོ་ལྟ་ག། འདི་ཇུས་བྱས་ར། འདི་ལ་ཇུས་མང་པོ་བཞག་བྱས་ར། ཨ་ནི་ཨ་ལུ་པུ་རི། འདི་ཨོ་རྫོགས་ས་ད། མི་མང་པོ་སླེབས་ས། ད་དེ་རིང་ཚེས་པ་15་ལ་ཨ་ཅག་མོ་རང་ལ་དཔེ་མ་སྲིད་དགེ་བ་བསགས་ཡོད་ར། ནི་མོ་རང་གི་སྤུ་གུ་བར་ཌེ་རེད། མཉམ་དུ་ཡ་ལེ་ཆུ། རེད་མ་རེད་ཚེ་རིང་ལགས། རེད་རེད། ཡ་ཡ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ད་དེ་རིང་མེཆ་ཕའི་ནལ་ར་ལགས། ནི་ཚང་མ། རེད། ནི། གཟིགས་མོ་སྤྲོ་བོ་བྱས་ནས་གཟིགས་རོགས་བྱེད། ཨ་ནི་ཆུ་དང་ཇུས་ག་རེ་མཆོད་མཆོད་ཡོད་རེད་ཡ་དེ་ལ། པུ་རི། ཇུས། ཨ་ནི་ཆུ། ལ་ཌུ། ག་རེ་མཆོད་མཆོད་ཡོད་རེད་ཡ་ཚང་མ་ཕེབས་རོགས་བྱེད། ཚེས་པ་15་རེད། གཟའ་ལྷག་པ་རེད་ལྷག་དཀར། རེད་རེད་རེད། ནི་ཕུ་ཊ་བོལ་ཕའི་ནལ་ལགས་རེད། རེད་རེད་རེད། ཚང་མ་མཉམ་འཛོམས་བྱེད། རེད་རེད་རེད། ཡ་ཡ་ནི་ཚང་མ་ཕེབས་ཤོག་མ་གཏོགས་རྫོགས་འགྲོ་འདུག་ད། ཇུས་ད་ག་ཚོད་དགོས་ཀྱི་འདུག་ཡ། ལ་ཌུ་ཇུས་ཆུ་ད་ག་ཚོད་དགོས་ཀྱི་འདུག་པུ་རི་རྫོགས་འགྲོ་ས་རེད་ད། རེད། ད་དེ་རིང་སྦྱིན་པ་བཏང་ཡ་རེད། ཕེབས་ཤོག་ཕེབས་ཤོག་ཕེབས། ཆུ། ཇུས། ནས་ཨ་ལུ་པུ་རི། ལ་ཌུ། ཕི་རི་ཡ་ལ་རེད། དེ་དེ་ལ་ལ་ཕིང་དང་ཨ་ནི་ཇུས་དེ་དེ་བཙོང་ཡ་ཡོད་རེད། ཕེབས་ཤོག་ཕེབས་ཤོག་ད་ལ་འདི་ལ་འདི་ལ་ད་ཡོད་རེད་ད། ཚང་མ་ཕེབས་ཤོག་དེ་རིང་ས་ག་ཟླ་བ་ཚེས་པ་15། ཚང་མ་ཕི་རི་རེད་ཕི་རི། ཆོ་ག་ཕེབས་ཤོག་ཕུ་ཊ་བོལ་ལྟ་ཡི་ལྟ་ཡི། ཇུས་མཆོད་ཆུ་མཆོད། ཚང་མ་ཕི་རི་རེད། ད་དེ་སྤྲད་དེ་ཡོད་རེད། དེ་ད་སྦྱིན་པ་བཏང་དེ་རེད་སྦྱིན་པ། བྱིན་རླབས་བྱིན་རླབས། དེ། མི་མང་པོ་སླེབས་འདུག་ད་ཁོང་ཚོ་ལ་སྦྱིན་པ་བཏང་དེ། དེ་དག་སླེབས་འདུག་ཨ་ནི་མི་མང་ཚོ་ད་ཕུ་ཊ་བོལ་ལྟ་ག་ཨ་ནི་ཁོང་ཚོ་ལ་ད་བཏང་ཡ་རེད་སྦྱིན་པ། ཕི་རི་རེད་ཕི་རི། དེ་རིང་ཕི་རི་རེད། ཇུས། མཆོད་རོགས་གནང་མཆོད་རོགས་གནང་། དེ་ད་མི་མང་པོ་སླེབས་འདུག་ད་མི་མང་པོ་སླེབས་འདུག་ཨ་ནི་པབ་ལིག་ལ་ཨ་ཅག་མོ་རང་གིས་སྦྱིན་པ་བཏང་རོགས་བྱེད་ལབ་ཟེར་ར། འདི་བྱས་ནས་ང་ཚོ་པབ་ལིག་ལ་བཀྲམ་བསྡད་ཡོད། ཨ་ནི་སློབ་གྲྭ་ཕྲུ་གུ་སླེབས་འདུག་ཚང་མ་ལ་བཀྲམ་བསྡད་ཡོད་ར། དེ་ང་ཚོ་རོགས་པ་བྱེད་རོགས་བྱེད། ཕོ་གསར་གཉིས་དེ་ཡ་ང་ཚོ་ཁྱིམ་མཚེས། ཁྱིམ་མཚེས་ཕོ་གསར་གཉིས་ཀྱིས་རོགས་པ་བྱེད་སོང་། ཐུགས་རྗེ་གནང་ལབ་ཡ་ར། ལས་ད་སྦྱིན་པ་བཏང་བསྡད་རེད། ཨོ་དེ་ད་ལ་ཌུ་ཆོ་ག་ཕེབས་རོགས་གནང་། དེ་ཨ་མ་ལགས། ཨ་མ་ལགས་གཉིས་དེ་དཔེ་འཆམ་པོ་ཡོད་རེད་ཡ། བེསི་ཊི་ཕི་རེན་ཌི་གཉིས་རེད། དེ། ཨེ་འདྲ་འཆམ་པོ་དེ་འོར་ད་ཡ། Best friend། ཨ་མ་ལགས་གཉིས། དེ་དེ། ད་ལེས་ད། དེ་ལ་ཌུ་མཆོད་རོགས་གནང་། ལ་ཌུ་མཆོད་རོགས་གནང་། ཨོ་ཁ་ཆེ། འདི་འདི་ཡ་གཅིག་ལེན་མགོ་ནས། ལགས་སོ་རྨོ་མོ་ལགས་ལ་ཌུ་མཆོད་རོགས་གནང་། ཡང་སྐད་ཅིག་ལེན་ད། ད་དེ་རིང་ཕུཊ་བོལ་ལྟ་འོར་ད་ལྟད་མོ་ཆེན་པོ་རེད། དེ་དེ་ད་སྦྱིན་པ་བཏང་འོ་རེད། དེ་ལ་ཌུ་ད་ལ་ཌུ་འདི་ལྷག་སོང་ད། ཨ་ནི་ཆུ་དང་ཇུས་ད་ལྟ་ལྷག་ཤག་མི་མང་མང་པོ་སླེབས་སོང་ར། ད་ལྟ་ཆུ་མང་པོ་ལྷག་ཤག་ཆུ་དེ་དཔེ་ཕན་ཐོགས་པོ་ར། དེ་རིང་གནམ་གཤིས་དེ་ཕན་ཡག་པོ་དཔེ་ཐོགས་ས་རེད་ར། ན་མཉམ་དུ་དེ་ཇུས་མང་པོ་ལྷག་འདུག་པུ་རི་ལྷག་སོང་ཟེར། ཨ་ལས་པུ་རི་ཨ་ལུ་པུ་རི་འདུག་གོ་ན། ཆེ་བ་ཕེབས་ན། ཨ་འདི་ལ་ཌུ། དེ་རིང་ས་ག་ཟླ་བ་ཚེས་པ་15་ལ་དཀར་ཟས། ཚེས་པ་15་ལ་ཡ་ཡི་དཀར་ཟས་ར་དཀར་ཟས། འདི་ཚང་མ་དཀར་ཟས་རེད། སྟོན་གྱི་སྟོན་གྱི་བྱས་པ་ནི་ཁོ་རང་ཚོ་རོགས་པ་ཡག་པོ་བྱས་སོང་། ཐུགས་རྗེ་གནང་ལ་ཡ་ར། ང་ཚོ་ཕོ་གསར་དེ་ཚོ། ཨ་འདི་ལ་ཕེབས་པ་ཕེབས། ཁོང་ཚོ་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་། ཨོ་ཀེ། ད་འདི་ག་སུ་ན་ཤི་ར། ད་དེ་འོ་རེད། དེ་ད་སྤྲད་བཞིན་པ་རེད་སྦྱིན་པ་ཡ། ཕེབས་ཤོག་ཆུ་དང་ཇུས་པུ་རི་ཚང་མ་ཧྥི་རི། ཤོག་ཤོག་ཤོག་ཚང་མ་ཧྥི་རི་རེད་ཧྥི་རི། དེ་རིང་ས་ག་ཟླ་བ་ཚེས་པ་15་ལ། ས་ག་ཟླ་བ་ཚེས་པ་15་ར་དེ་རིང་། རེད་རེད་རེད། ཧྥི་རི་ར་ཧྥི་རི། ས་ག་ཟླ་བ་ཚེས་པ་15་ཧྥི་རི་ཧྥི་རི། ཆུ་དང་ཇུས་པུ་རི་ཚང་མ་ཧྥི་རི། ཚང་མ་ཧྥི་རི་རེད་ཧྥི་རི། ཡ་ད་མི་མང་དེ་ཚོ་ཕེབས་འདུག་དེ་ཡང་དེ་དེ་དེ། ད་ཧྥི་རི་རེད་ཧྥི་རི་ཧྥི་རི་རེད་དེ། ལེ་ལོ་ལེ་ལོ། जन्म दिन है। मेरा जन्मदिन। རྩེད་མོ་རྩེ་རེད། བུ་མོ་བསྟན་འཛིན་དབྱངས་སྐྱིད་जन्म दिन ར། ཡ་ཅེ་ག་རེད། ཨོ་ད་མི་མང་པོ་སླེབས་ས་ད། ཨོ་ཚོགས་ད་དེ། བཟོ་རུ་འདུག་ད་མི་སླེབས་འདུག་ཡ་མ་ནི། ཆར་པ་བས་ཏིས་རྒྱག་རོགས་བྱེད་དུ་ར། ལགས་སོ། ལས་མི་མང་པོ་སླེབས་འདུག་ཡ་ཆར་པ་རྒྱག་སྐད། ལས་མྱངས་སྐད་ཆར་པ་རྒྱག་སྐད། ཇུས་ཇུས་ཧྥི་རི་ཧྥི་རི་ཧྥི་རི། ཨོ་ཁེ་ད་དེ་སྦྱིན་པ་བཏང་དང་བཏང་བཞིན་པ་ར། ཆུ་དང་ནི་ཇུས་ཨ་ལུ་པུ་རི་སྤྲད་དང་སྤྲད་བཞིན་པ་རེད། དེ་ཨ་ལུ་པུ་རི། ཨ་ལུ་པུ་རི་ག་ཚོད་ལ་གཅིག་གཉིས་གསུམ་བཞི་ལ་ཞུ་ཡ། ཇུས་ད་མང་པོ་ལ་ཇུས་ད་ཆུ་མང་པོ་ལ་ཞུ་ཡ། དེ་ཇུས་ད་ཆུ་མང་པོ་ལ་ཞུ། རིན་མེད་རེད་ཧྥི་རི་རེད། ཚེས་པ་15། ཧྥི་རི་ཧྥི་རི་ཧྥི་རི། ཚང་མ་ཧྥི་རི་རེད། དེ་ད། མི་མང་དེ་ཚོ་ལྟད་མོ་ལྟ་ག་སླེབས་འདུག་དེ་ད་ང་ཚོ་ཆུ་དེ་གམ་ལྷག་སོང་ད། འདི་རྫོགས་ན་ང་ཚོ་གཉིས་མེ་སི་ལྟ་ག་འགྲོ་ཡ་ར། མེ་སི་ལྟ་ག་དེ་ཆབ་མཆོད་རོགས་གནང་ཆབ། ཆབ་ཆབ་ཆབ། ཆུ། འདི་རྫོགས་ན་ང་ཚོ་གཉིས་མེ་སི་ལྟ་ག་འགྲོ་ཡ། ཨོ་ཁེ། འདི་རྫོགས་ན་ང་ཚོ་ཡ་མེ་སི་ལྟ་ག་འགྲོ་ཡ་ར། མེ་སི་ཆུ་ཚོད་2་པ་ལ་ར། ཨ་ནི་དེ་རིང་ཕའི་ནལ་ར་འོ་འདི་ལྟ་ག་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་སྟོན་སྟོན་ཆེ་བོ། བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ད་དེ་ལ་ད་རྫོགས་རོགས་དེ་ར་དེ། ཨ་ནི་རོགས་པ་དཔེ་ཡག་པོ་བྱས་སོང་ཁོང་ཚོ་གཉིས་ཀྱིས་ང་ཚོ་ཁྱིམ་མཚེས་གྲོགས་པོ་འདི་ཚོ། ད་དེ་ཇུས་ད་ཆུ་ལྷག་སོང་ར། ཆུ་མང་པོ་ལྷག་སོང་ཡ་དེ། དེ་ཆུ་འདི་ལྷག་ཡོད་ར། ཆུ་འདི་ད་ཇུས་དཔེ་ཕན་ཐོགས་པོ་འདུག་ཆུ་འདི་ད་ཡ་ཇུས་དཔེ་ཕན་ཐོགས་པོ་འདུག་ཡ། མི་མང་འདི་ཚོ་དེ་རིང་ཡ་ལ་ཕུཊ་བོལ་ལྟ་ག་འགྲོ་ར། འདི་བྱས་ནས་དེ། དེ་ད་ཆུ་འདི་གམ་ལྷག་སོང་ར། ཨ་ནི་ཇུས། ཇུས་འདི་གམ་ལྷག་སོང་ར་དེ། དེ་ལ་ཡོད་ར། སྦྱིན་པ་ཚང་མ་རྫོགས་སོང་ར་ཚེ་རིང་། དཔེ་ཡག་པོ་རེད། མི་མང་འདི་ཚོ་ལ་དཔེ་ཕན་ཐོགས་སོང་ར་དེ་རིང་། ཨ་མེ་ཡིན་ཞེ་དྲག་ཡོད་ལ། དེ་སློབ་གྲྭ་ཕྲུ་གུ་ལ་སྤྲད་ད། ཁོང་ཚོ་ཁོང་རྣམ་པ་ཚོ་ལ་སྤྲད་ད། ཨ་ལུ་པུ་རི་རྫོགས། ཁ་ཏམ། ཨ་ཡ། དེ་ད་པ་ཡིན་ལེགས་འདུག་ཡ། ཨ་ནི་དེ། ད་དེ་ཆུ་དེ་ལྷག་སོང་ད་ར། ཨ་ནི་ཆུ་དེ་སྤྲད་ས་ར་ནི་ཚར་རེད། མེ་སི་ལྟ་ག་འགྲོ་ཡ་ཡིན་ར་ང་ཚོ་ལ། ཇུས་དེ་ལ་བཞག་བཞག་འདིར། སྤུངས། དེ་ད་མི་མང་ལེགས་ད་འདི། ཆར་པ་འགྲོ་དུས་སུ་རྒྱག་སོང་ཡ། ཡ་ཡ་ནི་སྟོན་གི་སྟོན་གི་བྱེད་འོ། དེ་ང་ཚོ་ཕྲུ་གུ་དེ་སླེབས་ཟེར་ཏེ། ད་ཇུས་རྫོགས་ཟེར་ཡ། དགོང་དག་ལ་ཡ་ར། ཆུ་ལྷག་སོང་ཆུ། ཆུ་བརླག་སོང་དེ་ང་ཚོ་སྤུ་གུ་དེ་ཚོ་ཨེ་སི་ར་སྙིང་རྗེ། དེ་ཆུ་ཇུས་རྫོགས་སོང་། ད་ཆུ་གཅིག་པོ་ལྷག་ཡོད་རེད་ཡ། ཆུ་དང་ལ་ཌུ་དེ་ཅི་ལ་དེ་སྤུ་དེ་ཚེ་ལ་ཌུ་ལ་ཌུ། སྤུ་དེ་ཚོ་ལ་ཌུ་ལགས་སི། དེ་ལ་ཌུ། ལ་ཌུ་ཆོ་ར་ནང་ལ་ཚེ་རིང་འདི་ཁབ་རེད། དེ་ལ་ཌུ། ལ་ཌུ་ཡོད་རེད། ཁོ་རྣམ་པ་ཚོ་ལ་ཆུ་དེ་ཚོ་ལ་ལ་ཌུ་དེ་ལ་ཞེ། ལ་ཌུ་སྤྲད་ཤོག་ར། ཨ་ནི་སྤྲོ་ཡོང་རོགས་ཡོད་ཚང་མ་ཡ་ནི། སྤུ་དེ་ཚོ་ག་ད་ཆེ་ཤི། དེ་སྤུ་དེ་ཚོ། དེང་རིང་ཆེ་བོ། ཡག་པོ་འགྲོ་ས་ད། དེ་རིང་དགེ་བ་ཡག་པོ་བསགས་སོང་། དགེ་བ་ཡག་པོ་བསགས་སོང་། ཚེས་པ་15་ལ་དགེ་བ་ཡག་པོ་བསགས་སོང་། ཨ་ནི་གྲོགས་པོ་ཁོ་རང་གི་རོགས་པ་ཡག་པོ་བྱས། ཁོང་ཚོ་དཔེ་ཡག་པོ་རེད། ང་ཚོ་ཅིག་གུ་རུབ། རྡ་རམ་ས་ལ་གུ་རུབ་ལས་བྱ། ཡ་ཡ་ཏིང་ཏིང་བྱེད་པ་ད་འདི་ཆུ་དེ་རྫོགས་ན་ནི་ང་ཚོ་མེས་ད་ག་འགྲོ་ཡ་ར། ཆུ་དེ་ད་ལམ་སང་རྫོགས་རུ་ཡ་མི་འདི་ཚོ་ཆུ་དགའ་བོ་བྱེད་འདུག་ཨོ་ཁེ་ད་དེ་ཆུ་གཅིག་གཉིས། འདི་ལ་ཞིག་ར་འདི་སྤྲད་ཚར་ན་ནི་འདིར་ཚར་ཚར་རེད། དེ་ད་ཆུ་སྦྱིན་པ་བཏང་དེ་རེད་ཡ། དེ་ད་ཚར་ཚར་རུ་འདུག་ལ་ཡིན་ད། ད་ཅི་ནི་སྤྲད་བདེན་པ་ཆུ་ཚོད་1་སུ་འགྲོ་དགོས་ཟེར་ཡ། ཡ། All the best. དེ་ད་ཆུ་དེ་ངམ་ལྷག་ཡ་རེད། ད་འདི་སྤྲད་ཚར་རེད་ཚར་རེད་ལ། རྫོགས་ཚར་རེད་ལ། ཡ་ཡ་ནི་ཏིང་ཏིང་ཆོག་གོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ནི་ཚོང་རྒྱག་ས་ཡ་ར་ད་ཚོ་ན་མེས་ད་བ་ལས་རེད་མེས། ཨ་མ་མི་ཡེ་མང་པོ་འདུག་མི་ཡེ་མང་པོ་འདུག་ཡེ་ཚེ་རིང་ཚེ་རིང་། འདུག་འདུག་འདུག་མི་ཡེ་མང་པོ་འདུག་འདུག་དེ་རིང་ད། གང་ཙམ་མི་རེད་ཡ། ཨ་ད་ད། དགའ་སྣང་ཆེན་པོ་ཅིག་བྱུང་གི་རེད་བསམ་གྱི་འདུག་ཨ་ནི་ང་ཚོ་བདེ་སྐྱིད་སླར་གསོ་གཅིག་པུ་ཅིག་མེད་པ་བྱས། ང་ཚོ་སྦེ་ལ་ཀུ་པེ་ཡོངས་རྫོགས་ཀྱི་ཚབ་ཞུས་ནས་ང་ཚོ་གི་བདེ་སྐྱིད་སླར་གསོ་དེ་སྦེ་ལ་ཀུ་པེ་ཡོངས་རྫོགས་ཚང་མ་གི་ཚབ་ཞུས་ནས་ང་ཚོ་གི་རྡ་རམ་ས་ལ་ལ་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་དེ་མཉམ་ཞུགས་བྱས་པ་ཡིན། ཁོང་ཚོ་གྲ་སྒྲིག་བྱེད་དུ་ཤོག་མི་མང་སྟབས། ཨ་མ་མི་ཡེ་མང་པོ་འདུག་མི་མང་པོ་འདུག་ཨོ་དེ་འདྲ། དེ་པབ་ལིག་ཕའི་ནལ་ར་མི་ཡེ་མང་པོ་འདུག་འགྲོ། ཨོ་དེ་ཚེ་རིང་། ཨོ་ལ་དེ། ཨ་ལབ་དེ་མི། མི་མང་ཡེ་མང་པོ་འདུག་དེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཚེ་རིང་དང་ང་ཚོ་ཡིན་ད་ད་ལྟ་རྗེས་སེམས་ད་ནི་ནང་ལ་ཚུར་སླེབས་ཡོད་ར། ཨ་ནི་དེ་རིང་ཕའི་ནལ་མེཆ་དཔེ་ཡག་པོ་རྩེས་སོང་ར། ཨ་ནི་མོན་གྷོ་ཊིམ་ཐོབ་སོང་ར། ཨ་ནི་ཁོ་རང་ཚོ་ཊིམ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད་ར། ཨ་ནི་སྦེ་ལ་ཀུ་པེ་ཤོར་སོང་ར། ཨ་ནི་ཁྱད་ཡོད་མ་རེད། སེམས་ཤུགས་སེམས་པ་མ་ཕམ་ར་བྱས་ལ་ཡ་ར། ནེགསི་ཊའིམ་ཤུགས་རྒྱབ་ལ་ཡ་ར། ཡ་ཡ་ཨ་ནི་ང་ག་རེ་ལབ་འདོད་བྱུང་སོང་ལ་དེ་རིང་ང་ཚོ་གཉིས་ཀྱིས་ད་ཉི་མ་གཅིག་གི་ཚོང་གང་ཚ་འདི་ཡོད་ང་ཚོ་ཨ་རི་ལ་ཡོད་པའི་ཨ་ཅག་ཅིག་རེད་ཡ། ཨ་ནི་མོ་རང་གིས་དུས་དང་རྣམ་པ་ཀུན་ཏུ་ཚེ་རིང་དང་ང་ཚོ་གཉིས་ལ་ཚོང་ཆུང་ཆུང་རྒྱབ་དུས་བར་དུ་རྒྱབ་སྐྱོར་བྱེད་ཀྱི་རེད་ར། ཨ་ནི་དེ་རིང་པའི་ང་ཚོ་གཉིས་ལཱསི་ཉིན་མོ་དེ་ལ་ཨ་ཅག་མོ་རང་གིས་ཨ་ནི་ཚང་མ་ཉོ་དགོས་ལབ་ཚར་ར། ཁྱོད་རང་གཉིས་སྒོར་མོ་30000་གི་བ་ཇེཊ་ཨ་ནི་ཁྱོད་རང་གཉིས་ག་རེ་ཉོ་ན་འོ་འདི་ཉོ་ནས་ནི་བཙོང་ལབ་ཚར་ར། ཨ་ནི་ང་ཚོ་གཉིས་ཀྱིས་ཆུ་དང་ཇུས་ལ་ཌུ་པུ་རི། ཨ་ཅག་མོ་རང་གི་བ་ཇེཊ་ཅིག་ཡོད་ར་སྒོར་མོ་30000་འོ་འདི་གི་ནི་ང་ཚོ་གཉིས་ཀྱིས་ཚང་མ་ཉོ་ནས་ནི་ཁྱེད་རྣམ་པ་ཚོ་ལ་དེ་རིང་ཚེས་པ་15་ལ་ནི་ང་ཚོ་གི་ཚང་མ་ལ་སྤྲད་ཡོད་ར། ཨ་ནི་ང་ཚོ་གཉིས་ཚོང་འདི་ཚང་མ་ཨ་ཅག་མོ་རང་གིས་ཉོས་སོང་ར། ཨ་ནི་ཨ་ཅག་མོ་རང་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། དུས་དང་རྣམ་པ་ཀུན་ཏུ་ང་ཚོ་གཉིས་ཚོང་ཆུང་ཆུང་རྒྱབ་དུས་ཨ་ཅག་མོ་རང་གིས་རྒྱབ་སྐྱོར་བྱེད་ཀྱི་རེད་ར། ཨ་ནི་ཨ་ཅག་མོ་རང་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ཨ་ཅག་མོ་རང་གིས་ད་ལྟ་བུ་མོ་བསྟན་འཛིན་དབྱངས་སྐྱིད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད་ར། ཨ་ནི་ཡོང་འདི་ལབ་ཡ་ར། ཨ་ནི་སེམས་པ་ཁ་ལ་བ་ད། ཨ་ཅག་མོ་རང་དངོས་གནས་དཔེ་ང་ཚོ་གཉིས་ལ་ག་དུས་ནས་སཔོར་ཊི་སྤྲད་ཡོད་ར། ཨ་རི་ལ་བཞུགས་ཡོད་ར་མོ་རང་། ཡ་ཡ་ཨ་ནི་རྗེས་མ་ཨ་ཅག་མོ་རང་ཐུག་ཐུག་ར། ཨ་ནི་དེ་བ་དུ་ང་ཚོ་གཉིས་ཀྱིས་ནི་ད་ཆུང་ཆུང་ཅིག་ཡ་མིན་བཟང་འགྲོ་ཅིག་ན་ཁ་ལག་ཅིག་བཏང་ཐུབ་ཡ་གི་རེ་བ་ཡོད་ར། ཡ་ཡ་ནི་ཚེ་རིང་ནི་ནེགསི་ཝི་ལོག་ལ་མཇལ་ཡོང་ཚང་མ། Bye, take care.